ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ནི་ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་ངེད་ཀྱི་བརྙན་ཐུང་དེའི་བརྗོད་གཞི་ག་རེ་ལབ་ན། ད་ང་ཚོ་ད་བོད་ནས་སྔོན་མ་འབྱོར་བའི་ཨ་མ་དཔལ་སྒྲོན་ལགས། ད་བོད་ནས་སླེབས་རྒྱུ་རེད་ད་ལོ། ཨ་ནི་ཨ་མ་ལགས་སྔོན་མ་སྔོན་མ་བོད་ནས་སླེབས་རྒྱུ་རེད། དེ་ནི་ད་དེ་འདྲ་ཨ་མ་ལགས་ལ་ངེད་ཀྱི་ཨ་མ་ལགས་ཀྱི་ད་ལོ་རྒྱུས་ལབ་ན་ད་ཚང་མ་མིན་པ་མདོར་བསྡུས་ཅིག་མར་བཤད་རོགས་ཞེས་ད་ལབ་ཡིན་པ། ཨ་ནི་མཉམ་དུ་ཞོར་ལ་ཨ་མ་ལགས་ལ་དྲི་བ་བསྐུར་ཡོང་དགོས། ཨ་མ་ལགས་ལན་རྒྱག་རྒྱག་བྱེད་ཀྱི་རེད། མང་པོ་འདྲ་བསྐུར་ཡ་མེད། ཏིས་ཏོག་ཙམ་ཅིག་ཡོད། ཁྱེད་རང་ཚང་མ་སྙན་པོ་ཡོང་བའི་རེ་བ་ཡོད། ཚང་མ་ལོ་གཟིགས་རོགས་གནང་། འདི་དེ་ལས། ནི་ཨ་མ་ལགས་དང་པོ་ད་བོད་ནས་ནི་སྤྱི་ལོ་ག་དུས་ནས་ཕེབས་པ་ཡིན། 59ལོ་ནས་རེད་ད་ང་ཚོ། ཨ་ལས་59ལོ་ལ་ཨ་མ་ལགས་ཨ་ནི་59ལོ་ལ་ནི་བོད་ནས་ད་ག་ལ་འོ་རེད། ཨ་མ་ལགས་ཁོང་ཚོ་ལམ་ཁ་བརྒྱུད་ནས་སླེབས་རེད་དགོན། 59ནས་དེ་ནས་མར་ཤར་ཁུམ་བུ་ཟེར་ས་དེ་ནས་མར་ཡོང་། གངས་ལ་བརྒྱབ་ནས་59ཤར་ཁུམ་བུ་ཟེར། ཨ་ནི་ཤར་ཁུམ་བུ་ཡར་མར་ཤར་པའི་ལུང་པ་མང་པོ་ཡོད་རེད། མར་ཚེ་ཉི་མ་གཅིག་ཚོད་ད་མེད་ད་ལས་ཚང་མ་རྐང་ཐང་འགྲོ་ཡ་མ་ཤེས་དེ་བ་སེ་གས་འགྲོ་མོ་ཊ་སྦག་སྦག་ད་འོ་ཅན་ཡོད་མ་རེད། ལུང་པ་གཅིག་ནང་ལ་གཅིག་གང་སོང་ན་ད་ཟླ་བ་འགའ་ཤས་རྒྱབ་ཡང་མིན་མར་ཡོང་བྱས་ནས་དེ་འདྲས་སེ་རྐང་པ་བཙུགས་ནས་ཡོང་ཡོང་ཡོང་ང་ཚོ་མི་ད་50ཙམ་60དེ་མཉམ་དུ་མར་ཡོང་། དེ་ང་ཚོ་59ནང་ལ་སླེབས་ར། 59ནས་60 70བདུན་པ་དང་59ནས་ཡར་མར་ཡོང་། ང་ཚོ་64ནང་ལ་ནི་རྡ་རམ་ས་ལ་འབྱོར། ལགས་སོ་ཨ་མ་ལགས། ཨ་ནི་ཨ་མ་ལགས་ལམ་ཁ་ལ་ད་དཀའ་ངལ་འདྲ་བོ་ཆེ་ཤོས་འདྲ་བོ་ག་རེ་བྱུང་སོང་། ད་བོད་ནས་འདི་བར་ད་རྡ་རམ་ས་ལ་བར་ད་ཡོང་ར་ཨ་མ་ལགས་ཁོང་ཚོ་ཤར་ཁུམ་བུ་ནས། ད་ནི་ཤར་ཁུམ་བུ་ནས་གང་ད་ཁྱི་ཡ་ཟེར་ནས་ཡོང་མ་ར། དེ་འདྲ་སེ་རྐང་ཐང་རྐྱང་རྐྱང་གོམ་པ་བཙུགས་ནས་ཡོང་རེད། པཱ་ལགས་ཨ་མ་ལགས་མཉམ་དུ་གོམ་པ་བཙུགས་ནས་ཡོང་རེད། ཨ་ནི་ང་ཚོ་དེ་ཤོ་རོང་ཟེར་ས་དེ། ཤོ་རོང་ཟེར་ས་དེ་ལ་དེ་ཡོད་རེད། བོད་པའི་སློབ་གྲྭ་རུམ་བཏེག་བཟོ་གྲྭ་འདྲ་ཡོད་རེད། འོང་དེ་དེ་ལོ་གཅིག་གཉིས་ཅིག་བསྡད་པ། དེ་ནས་མར་ང་ཚོ་མར་རྒྱ་གར་ལ་ཡོང་རེད། རྒྱ་གར་མར་ཡོང་དུས་ག་ལ་ང་ཚོ་མི་600ཙམ་ཡོད་རེད། ཛ་ཡི་ན་ག་ཟེར། བལ་ཡུལ་དང་རྒྱ་གར་ས་མཚམས་ལ་ཞེ་པོ་བཀག་རེད། ཨ་མ་མ་མ། ཟླ་བ་དྲུག་ཙམ་ཅིག་བཀག་རེད། ལོ་ཕྱེད་བཀག་ད། ད་ཚ་བ་ལ་ནི་ཀ་ལ་ཆུ་ཀ་ལ་ཁོ་ར་སིང་སིང་སིང་ཁོལ་ཁོལ་ཡོད་རེད། ད་ཁྱོ་ག་དེ་ཚོ་ནི་ཧ་པན་འདྲ་པོ་ཅིག་གོན། སྐྱེ་དམན་དེ་ཚོ་ནི་སྨད་གཡོགས་འདྲ་པོ་འདྲ་པོ་ཅིག་གོན། ཉིན་མཚན་མེད་པ་དེ་གོན་ནས་ཚ་བ་མི་གྲོངས་ཡ་མང་པོ་གྲོངས་རེད། མི་100སྐོར་ཅིག་གྲོངས་རེད། ད་ནི་ང་ཚོ་མར་བཏང་ནས་ཉི་མ་གཅིག་མར་བཏང་ས་ནི་རྒྱ་གར་གཞུང་བཏང་རེད། ཟླ་བ་དྲུག་བཀག་ནས་རྒྱ་གར་གཞུང་རེད། ང་ཚོ་64ལོ་ལ་རྡ་རམ་ས་ལ་འབྱོར་རེད། རྡ་རམ་ས་ལ་འབྱོར། དེ་དུས་དེའི་ལྟོ་བ་ག་བ་རེད། ཁང་པ་ཅིག་ད་ཚང་མ་ཤིང་མ་རེད། དེ་དུས་ང་ཚོ་ཡ་གའི་ད་ལྟ་དེ་ག་ཚོད་བདེ་དོན་ལས་ཁུངས་དུ་བ་ད་ལྟ་བདེ་དོན་ཡོད་ས་དེ་དེ་ཅིག་འདུག་ཁང་པ་ཆུང་ཆུང་འདི་ང་ཚོ་ད་ལྟ་བྱས་ན་དེ་ར་བདེ་སྲུང་ར་དེ་དུས་བདེ་འཇགས་བདེ་འཇགས་ལབ་འདུག་བདེ་འཇགས་བདེ་འཇགས་ལས་ཁུངས་ལབ་འདུག་ཟེར་དེ། ང་ཚོ་ད་ལྟ་རང་བཙན་ལག་དེབ་སྤྲད་ས་འདུག་ལས་ཁུངས་ཅིག་འོ་དེའི་སྒང་ལ་སྤང་ཁ་གཤོང་གཤོང་འདྲ་པོ་ཅིག་འདུག་ཐང་གཤོང་གཤོང་འདྲ་པོ་ཅིག་དེའི་ནང་ལ་ང་ཚོ་འགའ་ཤས་གུར་དང་ཏི་པ་འདྲ་ཅིག་ང་ཚོ་དུད་ཚང་གསུམ་འདྲ་ཅིག་འོ་དེའི་ནང་ལ་བསྡད། ངས་ད་ལྟ་གྲོགས་མོ་དེ་ཡར་མེག་ལོ་ཡོད་རེད། ང་ཚོ་འགའ་ཤས་བསྡད་དེར། མི་འགའ་ཤས་ལམ་བཟོ་ལ་འགྲོ་སོང་། མར་ལམ་བཟོ་ལ་འགྲོ་རེད། པ་ཊན་གོ་ཐོག་ལམ་བཟོ། ང་ཚོ་མི་600ཙམ་ཡོད་ད། ད་འདི་ནས་རྡ་རམ་ས་ལ་འབྱོར་ར། དེ་ནས་འབྱོར་ནས་ཉི་མ་གཉིས་ཡིན་ན་ཅིག་ནས་དེ་དུས་བདེ་འཇགས་ལས་ཁུངས་དེ་བདེ་སྲུང་ར། དེ་དུས་ད་ཁྱེད་ཚོ་སང་ཉིན་རྒྱལ་བ་རིན་པོ་ཆེ་མཇལ་ག་ཡོད་རེད་ས། ད་དེ་དུས་དཔེ་ད་རྒྱལ་བ་རིན་པོ་ཆེ་ཤི་ནས་མཇལ་ར་ཞེས་ང་ཚོ་བོད་ལ་སླེབས་དུས་ད་རྒྱལ་བ་རིན་པོ་ཆེ་ཅང་གོ་མི་མྱོང་། ཅེས་ད་ཉི་མ་གཅིག་ཡ་དེ་དུས་སྐུ་མདུན་ཕོ་བྲང་དེ་འདྲ་ཡ་འདུག་ཨ། ཀྲུ་ཤུ་ད། ཨོ་ཀྲུ་ཤུ་ད། ལྕགས་ཤོག་ཨོ་ལྕགས་ཤོག་ལྗང་གུ་ས། ད་ཡ་ད་ལྟ་དེ་ཅིག་འདུག་ཨ། གང་ཟེར་ལྷས་ར་སོ་སྒོ་ར་སོ་ཅིག་འདུག་དེའི་སྒང་ལ་རྡོ་ཕོང་ཁེན་ཆེན་པོ་ཅིག་འདུག་ཨ། རྒྱལ་བ་རིན་པོ་ཆེ་འོ་འདིའི་སྒང་ལ་བཞུགས་གདན་འཇགས། ཨ་ནི་བཞུགས་གདན་ཡོད་མ་ཨུ་ཐུག་ཡོད་མ་ཉི་མ་ཚ་པོ་འདྲ་འདུག་ད་ཚང་མ་དེ་མཇལ་ག་ནི་དཀའ་ལས་སྙིང་རྗེ། ད་ཁྱེད་ཚོ་དཀའ་ལས་བྱུང་ངས་ཁྱེད་ཚོ་དཀའ་ལས་བྱུང་ངས་སོ། ད་སྐྱབས་མགོན་རིན་པོ་ཆེ་ཁྱེད་ར་ད་ཡ་ནི་བ་ཚ་བ་ལུང་པ་ལ་ཨ་མ་མི་ཁོ་ར་མང་པོ་གྲོངས་ན། ད་མི་རྒན་གཞོན་མེད་ཕོ་མེད་ཆེ་ཆུང་མེད་ཚང་མ་ངུས་རེད། རྒྱལ་བ་རིན་པོ་ཆེ་མཇལ་དུས་ལ་ཚང་མ་ངུས། དེ་འདྲའི་ཟེར་བྱས་ང་ཚོ་ཟླ་བ་བཞི་རེ་གཅིག་ད་ང་ཚོ་འོ་འདྲ་ཟེར་བསྡད་རྡ་རམ་ས་ལ། ད་ཡ་ནི་ཉི་མ་གཅིག་དེ་ཚོས་སྐུ་ངོ་ང་ག་ས་སྐུ་ངོ་ཆོས་ས་ར་སྐུ་ངོ་ཆོས་ས་ལ། དེ་དུས་ག་རེ་ཆོས་རིག་བཀའ་བློན་ཡིན་ན་གང་ཡིན་ན་གཅིག་རེད། ང་ཚོའི་གུར་ལ་ཡར་ཕེབས་འདུག་སྐུ་ངོ་ཆོས་ས་ལ་ཡར་ཕེབས་ནས། དེ་ནས་ཨ་མ་ལགས་ང་ཚོ་ཡོད་རེད། ང་ཚོ་སི་ཊོབ་བཏང་ནས་མེ་ཤིན་ཁ་ལག་བཟོ་ཡ་མ་ལགས་ཨི་སི་ཊོབ་བཏང་རེད། དེ་གསོལ་ཇ་འདྲ་བོ་ཞིག་ང་ཚོ་གུར་ཆུང་ཆུང་ཉོས་རེད། ཏི་པ་གུར་འདྲ་བོ་ཅིག་ཉོས་ས་རག་ས་དེ་ཉོས་ནས་ཨ་ནི། སྐུ་ངོ་དེ་བ་ལ་ང་ཚོའི་ཕྱི་ལ་གསོལ་ཇ་བཞེས་བྱེད་ཀྱི་ད། གསོལ་ཇ་བྱས་ཉི་མ་གཅིག་འདྲ་ཟེར། ད་ཨ་མ་ལགས་ཁྱེད་རང་ཚོ་ཨོ་རི་ས་གཞིས་ཆགས་འགྲོ་ན་དཔེ་སྐྱིད་པོ་ཡོད་རེད་གསུངས་ནས། ད་སྐུ་ངོ་ལགས་སྐྱིད་པོ་ཡོད་རེད། དགོན་པ་ཡོད་རེད། ཨོ་རི་ས་གཞིས་ཆགས་འགྲོ་ན་སྐྱིད་པོ་བྱས་དགོན་པ་ཡོད་རེད་ཟེར། ད་ནི་གཞུང་ག་བ་བཏང་ན་ད་ང་ཚོ་འགྲོ་གི་མེད་ཟེར་ས་ཡོད་མ་རེད། རེད། ད་ནི་ནས་ཕར་ཚུར་སོང་ནས་ཨ་ནི་ཉི་མ་གཅིག་ཨོ་རི་ས་ལ་གཞིས་ཆགས་འགྲོ་བ་རེད་གསུངས་ན། ང་ཚོ་འགྲོ་རེད་ད། དེ་ང་ཚོ་ཨོ་རི་ས་གཞིས་ཆགས་འགྲོ་རེད། ཨ་མ་ད་གཞིས་ཆགས་ལ་འདི་ནི་མ་ད་བྷ་སི་ཉི་མ་གཅིག་ལ་གཅིག་ནི་ཡོད་མ་རེད། དེ་དུས་64་ནང་དུ་བ་བྷ་སི་ཡོད་མ་རེད། དེ་ཡ་དེ་འདྲ་བྷ་སི་སྐྱིད་སེང་དེ་བྷ་སི་གཅིག་ལས་ཡོད་མ་རེད། ང་ཚོ་བྷ་སི་ནང་མི་ཏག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 ་ལུས་པ་ཊན་སྐོར་བར་དུ་སྐྱེལ། ད་ནི་ནས་དེ་ལ་འགྲོ་ད་རི་ལི་ད་ལྟ་ཧ་ས། པ་སངས་ལྕགས་ས་ཧ་ས། ཅ་ཏག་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 ཟེར་འགྲོ་ཡ་འགྲོ། ཊེ་རེན་ནོ། རི་ལི། རི་ལི། རི་ལི་སྨྱོ། ཀླད་པའི་ལྕེ་མེད་ཀྱང་ཅིག་ཡོང་མཚམས་ནས་གོ་བརྡ་ཅིག་བྱེད་ཀྱི་འདུག་ཡང་འདྲ་དེ་ནང་པ་སངས་ལྕགས་ས་གཅིག་ཟེར་ཟེར་གྱི་འདུག་རི་ལི་ག་ལེ་ག་འགྲོ་ཡིན་དེ་རེད་ད། ཨ་ལེ་ལེ་ཟེར། ཅ་ཏག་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 ཟེར། ད་དེ་ནས་ཨོ་རི་ས་གི་དེ་ལ་གང་ས་དེ་རྒྱལ་ས་དེ་ལ་དེ་ཟེར་བ་རེད། བ་རམ་པུར་ཟེར་བ་རེད། བ་རམ་པུར། བ་རམ་པུར། བ་རམ་པུར་ལ་སླེབས་ཚར་སོང་ང་ཚོ། བ་རམ་པུར་ནས་སླེབས་ཚར་ནི། ད་ནི་ནས་ཡང་གཞིས་ཆགས་སླེབས་སླེབས་ལ་བྷ་སི་ནང་ཆུ་ཚོད་4་ནས་5་ཅིག་འགོར་གྱི་འདུག་ཨ་མ་ད་དེ་ནས་ཡང་གཞིས་ཆགས་འགྲོ་རེད། གཞིས་ཆགས་འགྲོ་འདི་གང་ལ་ག་རེད། ཚང་མ་ཤིང་ནགས་རེད། ཤིང་ནགས་ཁོ་ར། ད་འདི་ནས་ཡང་ཀེམ་དང་པོ་དེ་ཀེམ་དང་པོ་དེ་འགའ་ཤས་ཀྱི་འདུག་སྐུ་ཞབས་དེ་ཚོ་ཅམ་བལ་ཅམ་བལ་གྱི་དེ་ལམ་བཟོ་རྒྱུ་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གསུངས་འདུག་ཅམ་བལ་ལམ་བཟོ་ལ་གྲྭ་པ་མང་པོ་འདུག་གསུངས་སོང་། སྐུ་མདུན་བཀའ་གནང་དང་། དེ་སྐུ་ཞབས་ད་སེ་འབྲས་དགའ་གསུམ་སྐུ་ཞབས་ཅིག་རྒྱ་ཤོག་ཅིག་འདུག་འོ་འདྲ་ཟེར། ད་དེ་ནས་རྒྱ་ཤོག་གཉིས་ཙམ་ཅིག་ཁང་པ་ཁང་པ་འདི་ཚོ་ཨེ་འདྲ་ད། ཤིང་ཡར་བསླངས། ཤིང་ཡར་བསླངས། ཨ་ནི་དེ་ལ་དག་པ་བཅུག་དག་ཤིང་རྒྱག་བོད་ལ་འདྲ་འདུག་ཤིང་ལ་དག་པ་བཅུག་ཨ་ནི་དེ་ལ་རྩི་འདྲ་ཀ་ར་འདྲ་བོ་བཏང་ནས་ཁང་པ་ཚང་མ་འདྲ་རེད་གཞིས་ཆགས་ལ། དང་པོ་ཡར་དག་པ་འདྲ་ལྷང་ངེ་ལ་དེ་ལ་དག་ཤིང་རྒྱབ། ཨ་ནི་ཀ་ར་འདྲ་བོ་བཅུག་ད་ཡིན་ནས་ཟེར། ཨ་ནི་མི་དེ་ཚོ་ད་ཞིང་ཁའི་ལས་ཀ་བྱེད་ར། ད་ཞིང་ཁ་འགྲོ་མི་རེ་ལ་ཨི་ཀ་རེ་རེ་ཞིང་ཁ་སྤྲད་དུས་ག་ལ་ཨ་ནི་ཚང་མ་ཤིང་ནགས་གཏུབ་ག་འགྲོ། ད་ཤིང་རྩ་ཁོ་ཤིང་འདི་འདྲ་གཏུབ་འདི་འདྲ་འདྲ་བྱེད་ག་འགྲོ། དེ་དེ་འདྲ་ཟེར་རྒྱ་ཤོག་གཉིས་ཁང་པ་རྒྱབ་གཅིག་ཁང་པ་རྒྱབ། ང་ཚོ་དེ་རྒྱ་ཤོག་དེ་ནང་ལ་དེ་རེད། རྒྱ་ཤོག་རྒྱ་ཤོག་ག་རེ་རྒྱ་ཤོག་ལྔ་ཡོད་རེད། རྒྱ་ཤོག་ལྔ། རྒྱ་ཤོག་དང་པོ་དེ་ད་དང་པོ་ནས་ཁང་པ་རྒྱབ་ཚར་དང་། ད་དེ་ཞིག་ལ་རིམ་པས་རིམ་པས་རིམ་པས་བྱས་རྒྱབ་རེད་ད། དེ་ནས་ཞིག་ལ་འདྲ་ཨོ་དེ་ཟེར་ད་ཡར་རྒྱས་འགྲོ་ཡར་རྒྱས་འགྲོ། ལོ་རེ་ལོ་རེ་བཏང་མ་ཅི་མ་བཏང་མ་འཛོལ་ག་ལ་དཀོན་མཆོག་གསུམ་ག་གོ་ནི་ངོ་ཤེས་པ་ས་དང་གནམ། རྒྱལ་བ་རིན་པོ་ཆེ་གསུང་དང་སྐྱབས་ཆེ་ས་དང་གནམ་དངོས་གནས་རེད་ཤག་ཨ་མ་འདྲ་འགྲོ་གི་རེད་ཤག་ཨ་ནི་འདྲ་དཀའ་ལས་ཞེ་པོ་དང་དཀའ་ལས་ཞེ་པོ་དང་དེ་འདྲ་ཟེར་མ་འདུག་ཧང་དཀའ་ལས་ཞེ་པོ་དང་ཧང་། ང་ནི་ཞིང་ཁའི་ལས་ཀ་ཟེར་ན་གང་ཅང་འགྲོ་འགྲོ་ཟེར་མ་མྱོང་། ང་ཞིང་ལས་འགྲོ་བལྟས་ཚེ་བལྟས་ཚེ་ཁོ་ཚོ་མི་དེ་ཚོ་ཞིང་ཁའི་ལས་ཀ་བྱས་ཡུ་བོ་དེ་འདྲ་ཟེར་ལ་ཇ་ཐག་འཐེན་འགྲོ་མི་དང་ས་ཡིན་འདྲ་ཡིན་འདྲ་ཤག་དེ་འདྲ་འགྲོ་བལྟས་བལྟས་ཚེ་དེ་ཚེ་ད་ང་ཚོ་ལོ་ཟེར་ཅིག་ཆུང་ཆུང་འདྲ་པོ་འདྲ། འོ་འདྲ་འགྲོ་བལྟས་བལྟས་བལྟས་ད་མི་ནས་ང་ཚོ། 60 ག་རེ། 64 ལ་ཟླ་བཞི་ལ་མ་གཞིས་ཆགས་སླེབས་ར། 64 64 ནས་65 66 67 78 66 66 དེ་བ་ཨ་ནི་དེ་ཀེམ་གསུམ་པ་དེ་རུམ་བཏེག་ཅིག་འདུག་རུམ་བཏེག་རུམ་བཏེག་ལ་ནི་ཁ་ར། རུམ་བཏེག་ཡ་ཨེ་རེད། ཨ་ལས་གདན་འཐག་ས། ང་ཚོ་འོ་འདི་བ་ལ་འཛུལ་རེད། ད་རུམ་བཏེག་དང་འཛུལ་རེད། ངའི་གྲོགས་མོ་ཡོད་རེད་ཡ། ངའི་གྲོགས་མོ་དེ་བྱས་བྱས་དེ་འདྲ་སྤྱི་འཐུས་ཀྱི་ཚོགས་དྲུང་གནང་མཁན་སྟོབས་རྒྱལ་ལགས་དང་སྟོབས་རྒྱལ་ལགས་ཨ་ཅག་ཅིག་ཡོད་རེད། དེ་བྱས་ང་ཚོ་ཀྱང་རུམ་བཏེག་ནང་ལ་འཛུལ་རེད། ཀེམ་གསུམ་པ་དེ་རུམ་བཏེག་ཡོད། ཨ་མ་ཨ་ནི་རུམ་བཏེག་ག་འགྲོ་རུམ་བཏེག་ག་འགྲོ། དེ་ནས་ན་ཁོང་ཚོ་སུ་ད་ག་ཟེར་རེད། དེ་ནས་ལོ་ཆུང་ཆུང་ར་གཞས་དང་ཞབས་བྲོ་ཅང་ད་ཡ་ཅག་ཁང་པ་གཞིས་ཆགས་མི་ཞེ་དྲག་མ་སླེབས་ཙང་ཡ་ཅག་ཁང་པ་སྟོང་པ་ཡོད་ར། རེད། ཁང་པ་སྟོང་པ་ནང་ས་ཤུ་ཁི། ས་ཤུ་ཁི། གློག་གློག་གློག་ཡོད་མ་རེད། ད་དེ་དུས་ས་ཤུ་མ་ཤེས། འདི་འདྲ་ཁུ་ཀྱང་ས་ཤུ་ཞིག་འདུག་འོ་དེ་ཁྱེད་ནི་ས་ཤུ་འདྲ་ཅོ་ཅོ་ཅིག་ཡོད་རེད། དེ་འདྲ་དེ་ཕ་ཚོགས་དྲུང་སྟོབས་རྒྱལ་ལ་ཅོ་ཅོ་ཅིག་ཡོད་རེད་ཅེ། ད་ཁོས་ས་ཤུ་ཚན་ཁྲི་བྱས་ནས་ཁྱེད་ད་ང་ཚོ་འདྲ་པོ་འདྲ་པོ་འདྲ་ལོ་18 19 དེ་རྒན་པ་དེ་21 22 འདྲ་འདྲ། ད་གཞས་ཞབས་བྲོ་སྦྱང་ང་འགྲོ་རེད། དཀོན་མཆོག་གསུམ་ཉི་མ་རྟག་པར་ཞིག་གོ་རེ་བཞིན་ད་ཁང་པ་སྟོང་པ་རེད། དེ་དུས་གཞིས་ཆགས་མི་ཞེ་དྲག་མ་སླེབས་ཙང་ཁང་པ་དེ་འདྲ་ཟེར་དག་པ་ཡ་དག་ཞིང་རྒྱབ་སྐྱོར་འདྲ་ཁང་པ་སྟོང་པ་གཞིས་ཆགས་མི་བང་ཆེ་ག་རེ་ཧ་ལི་བ་ར་དེབ་ཅིག་ལ་གླིང་མ་ར། ད་ནི་གཞས་དང་ཞབས་བྲོ་སྦྱང་ག་འགྲོ་ལྷ་མོ་སྦྱང་ག་འགྲོ་རེད། ཨ་མ་ད་ནི་ང་ཚོ་རུམ་བཏེག་འགྲོ་དུས་ག་ལ་གཟའ་ཉི་མ་ལ་ག་རེ་བྱེད་དགོས་རེད་བསམ། ཀེམ་གཉིས་པ་ཟེར་མཁན་དེ་ལ་དེ་ཅིག་ཡོད་རེད། ཤིང་ནགས་ཅིག་དེ་ལ་དཔེ་དེ་ཤིང་སྡོང་ཆེན་པོ་བྱས་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཤིང་སྡོང་ཚོའི་གྲིབ་ནག་ད་ནས་ང་ཚོ་ཀེམ་ཁ་མི་ཀེམ་ལྔ་ཡི་མི་འཛོམས་ནས་ད་གཞས་ཞབས་བྲོ་སྦྱང་དགོས་པ་ད་དེ། ལྷ་མོ་སྦྱང་སྦྱང་ཁ་ལག་འདི་སོ་སོ་སོ་ཁྱི་ཀེམ་སོ་སོ་སོ་མི་ཁྱི། ཇ་དེ་ཀེམ་ཁ་སོ་སོ་སོ། ང་ཀེམ་དང་པོ་ན་ང་ཚོ་མི་ག་ཚོད་རེད། 15 16 ག་ཚོད་ན་ང་ ང་རང་ཚོ་ཇ་དེ་གཅིག་པས་ཀོ་ཁ་ལག་སོ་སོ་སོ་ཁྱེར་ནོ། ད་ཡང་ཕ་ཡ་ཚོགས་གཙོ་དེ་ཚོགས་གཙོ་འདྲ་ཟེར་དེར། ད་ནས་ཁ་ལག་ཟས་ཚར་ན་ཉིན་གུང་ཁ་ལག་ཟས་ཚར་ད་གཞས་ཞབས་བྲོ་སྦྱང་དགོས་དེ་ནི། གཞས་སྦྱང་དགོས་རེད། ལྷ་མོ་སྦྱང་དགོས་རེད། ཨ་མ་མོ་སྐད་ག་རེ་མ་ད་དཀོན་མཆོག་གསུམ་ཞེ་པོ་བྱས་རེད་ད་ལ་བ་ཞེ་པོ། ལགས་སོ་ཨ་མ་ལགས། འདྲ་འགྲོ་ད་དེ་འདྲ་ད་ཨ་མ་ལགས། ད་དེ་ནས་ང་72དེ་བ་ནི་ང་ཆང་ས་རྒྱབ། ཨོ་ཡ་ཨ་ནི་རུམ་བཏེག་ད་ག་བ་ཡི་རེད། འདི་སྤུ་གུ་གཅིག་སྐྱེས། སྤུ་གུ་གཉིས་སྐྱེས། སྤུ་གུ་གསུམ། སྤུ་གུ་ལྔ་དྲུག་སྐྱེས་ན་སྐྱེས་རེད། ཨོ་འདི་ཟེར་དེ་རེད་ན། ལགས་སོ་ཨ་མ་ལགས། ད་དེ་དུས་ད་ག་རེ་ཟེར་ད་སྤུ་གུ་ཆུང་ཆུང་བྱས་ཚང་མ་དེ་དུས་གཏོང་དཀའ་ལས་ཁག་པོ་འགྲོ་ཡོད་ར། མི་ཚང་མ་གཞིས་ཆགས་ལས་ཚར་ཚེ་ལ་ག་ཁོ་ཅིག་ཡོང་ས་ཡོང་ས་མེད་འོང་ད། འོ་འདྲ་འདྲ་བ་རེད། ཨ་ནི་སྤུ་གུ་ཆུང་ཆུང་བྱས་རེད་ཟེར་འདྲ་བོ་དེ་རེད་ད། ད་ནང་ན་སྤུ་གུ་ཚང་མ་སྙིང་རྗེ་ཡར་ལོངས་སོ་སོ་ཅིག་འགྲོ་སྟངས་འདྲ་བོ་སོ་སོས་སོ་བྱས། ད་ནང་ན་ང་ལ་བུ་མོ་མཉམ་དུ་ཡོད་ད། ང་གཡོག་པོ་རྒྱུག་མཁན་དང་ཁ་ལག་ཟིན་སྤྲད་མཁན་དེ་ངའི་བུ་མོ་རེད། ང་སྤུ་གུ་བུ་ཚ་ནི་སོ་སོ་ད་སྙིང་རྗེ་བཟའ་ཚང་འདྲ་བོ་བྱས་སྤུ་གུ་འདྲ་བོ་བྱས་ཨེ་འདྲ་རེད་ག་རེད་ཁ་ཐོག་ཁུ་ཐོག་འདྲ་བོ་བྱས། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། ཨ་མ་ལགས་ཀྱིས་ད་བོད་ནས་སླེབས་ནས་ཅིག་ད་གཞིས་ཆགས་ལ་མར་ག་འདྲས་ཆགས་མིན་སྐོར་ལ་བཤད་པ་དེ་ཐུགས་རྗེ་ཆེ་གནང་ར། ཨ་ནི་ཨ་མ་ལགས་ད་སྔོན་མ་དང་དེ་འདྲ་བར་འགྱུར་བ་ག་རེ་འགྲོ་དང་། སྔོན་མ། སྔོན་མ་གི་ཨ་མ་ལགས་ད་རྡ་རམ་ས་ལའི་བརྗོད་ར་འདི་ད་དེ་འདྲ་བརྗོད་ར་དེ་འདྲ་དུས་ཚོད་བརྗོད་ར་འདི་ལ་ད་འགྱུར་བ་ག་འདྲས་འགྲོ་ཞིག་འགྲོ་འདུག་ད་དེ་ད་ག་རེ་ག་རེ་ན་འགྱུར་བ་ར། མི་ཚང་མ་དཔལ་འབྱོར་ཐོག་ནས་རེད། དེང་སང་གཞོན་སྐྱེས་སློབ་སྦྱོང་ཐོག་ནས་ག་རེ་ན་འགྱུར་བ་ཞིག་འགྲོ་ར་ཡ། རེད་རེད། ད་ང་ཚོ་70 80ནང་པ་མི་ཚང་མ་དཔལ་འབྱོར་ཟེར་ཧ་ལས་པ་ཡོད་མ་རེད། ཨ་ནི་གཞོན་སྐྱེས་དང་སློབ་སྦྱོང་དང་ད་དེང་སང་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གཞོན་སྐྱེས་ལ་སློབ་སྦྱོང་ཡོད་རེད། དཔལ་འབྱོར་ཡར་རྒྱས་འགྲོ། ཨ་མ་ད་འགྱུར་བ་ས་དང་གནམ་འགྲོ་ཚར། ད་དེང་སང་ད་ང་རང་སྐྱིད་པོ་འདུག་ང་རང་ཡི་རྒྱལ་བ་རིན་པོ་ཆེ་ཞུ་བ་ན་དང་པོ་ནས་རྡ་རམ་ས་ལ་ཡར་གཞིས་ཆགས་ལོ་ག་ཚོད་དེ་རེད། 64ནས། 64ནས་ལོ་ག་ཚོད་དེ་30དེ་རེད། ང་ཡར་ཡོང་དུས་ང་ལ་དེ་རེད། 94ལ་ཡར་གཞིས་ཆགས་ཡོང་། ང་སྤུ་ལེ་པཱ་ལགས་གྲོངས་ར། ཨ་ནི་ང་ཡར་བསྡད་ཀྱི་མེད་ཟེར། ཨ་ནི་ང་ཡར་ཡོང་ཆགས། ཡར་ཡོང་དེ་ང་དང་པོ་ང་མ་སུ་རི་ལ་འགྲོ་ཡིན། སྤུན་ཀྱག་ཡིན་མ་སུ་རི། མ་སུ་རི་ཕ་ག་ད་ང་བཟའ་གསུམ་རེད། ལགས་སོ་ལགས་སོ། བཟའ་གསུམ་རེད། ཨ་ནི་ཅོ་ང་ཡིན་མ་སུ་རི་དུ་བ་ལ་དེ་ཕ་ཚ་མ་ཚ་འགྲོ་གི་ལས་ཀ་འགྲོ་གི་རག་ན་ཟེར། དང་པོ་ང་སྤུན་ཀྱག་ཅིག་ཡོད། ཕ་ཡ་སློབ་གྲྭ་ཆེན་མོའི་ལས་ཀ་བྱེད་ཅིག་ཁོའི་རྩ་ལ་འགྲོ་ཡིན། ཨ་ནི་ཕ་ཚ་མ་ཚ་དེ་རག་མ་སོང་། དེ་དུས་93ནང་དུ་བ་ཨ་རི་ལ་1000ཐེ་ཚང་མ་བཏང་ཚར་འདུག་ཨ། སློབ་གྲྭ་དུ་བ་ནི། མ་མ་དེ་ཚོ་བཏང་ཚར་འདུག་དགེ་རྒན་དང་བཏང་ཚར། ཨ་ནི་གསར་པ་ལམ་སང་བཅུག་ར། ང་ཚོ་ཕ་ཚ་མ་ཚ་འགྲོ་རག་མ་སོང་། རེད་རེད། ད་ནི་ཕ་གའི་སློབ་གྲྭ་ཆེན་མོའི་ནང་སི་ཨེ་སི་སློབ་གྲྭ་ཆེན་མོའི་ནང་ལ་ཨ་ནི་ངའི་ཅོ་དེ་དུས་མ་བྱན་འགྲོ་གི་ས་མིག་ཅིག་འདུག་ས། ད་ང་ལ་ལས་ཀ་ཡོད་མ་རེད། ད་སློབ་གྲྭ་མ་ཚ་འགྲོ་གི་རག་ཡོད་མ་རེད། ད་ང་ལས་ཀ་མ་རེད། ཅོ་དེ་མ་བྱན་འགྲོ་གི་བཏང་། ང་ཚོ་ལ་ཕ་གའི་སློབ་གྲྭ་ཞུགས་ནས་ཁང་པ་ཆུང་ཆུང་ཡིན་འདྲ་གཉིས་ཙམ་རག་སོང་། ད་དང་པོ་གཅིག་རག་སོང་། དེ་གཞུག་ལ་གཉིས་རག་སོང་། གཉིས་རག་སོང་། ང་ལ་ད་རེད། སྐོར་ར་སྐོར་སྦྱོང་འདྲ་བྱས། སྐྱིད་པོ་བྱས་ཏེ་ཨ་ནི་དེ་རིང་ལོ་གཅིག་གཉིས་སོང་ན་ཨ་ནི་ཕ་གའི་དགེ་རྒན་རྒན་ལགས་དེ་ཚོ་དང་དཔེ་ཁྲིད་རྒན་ལགས་དང་དེ་ཚོ་གི་སྐྱེ་དམན་དེ་ཚོ་འཆམ་པོ་འདྲ་བྱས་ས། མ་སུ་རི་རི་ནར་གཏོང་གི་ཡོད་རེད། བསང་གསོལ་བྱེད་ས་དེ། ཨ་ནི་ང་ཚོ་དེ་ཁྱི་ཇ་ཁྱི་ཇ་ཁྱི་ཨ་ནི། ཕ་ཡིན་པ་འཁྱམས་འགྲོ། ང་ཚོ་ཕ་མ་སུ་རི་ནར་གཏོང་བྱས་གཟའ་ལྷག་པ་ཡིན་ཟེར་ན་ཕ་ཡ་བསང་གསོལ་བྱས་སྐྱེ་དམན་རྒན་ལགས་འདྲ་སྐྱེ་དམན་བཞི་ལྔ་ཅིག་ཡོད་རེད། ད་ང་ཚོ་ཕ་ཡ་མཉམ་དུ་འགྲོ། ང་སྣང་བ་སྐྱིད་པོ་བྱས་འདྲ་བསྡད་ཤག་ད་ང་སྣང་བ་སྐྱིད་པོ་རེད་ད། ད་ཡ་ད་གཞས་ཞབས་བྲོ་འདྲ་བྱས་སྣང་བ་སྐྱིད་པོ་བྱས། ད་ལྟ་ད་ཁྱོ་ག་ཚོ་ཚེ་མ་ཐུབ་མི་ཁྱོ་ག་གཉིས་ཆ་བཟའ་ཚང་ང་བཟའ་གསུམ་རེད་མི་དཔེ་ཁྱོ་ག་ཡག་པོ། དཀོན་མཆོག་ཚེ་དུང་བདག་བྱ་ཡ་ཚ་ནི་བཀའ་བཀྱོན་བྱས་བཏང་མ་རེད་དཔེ་ཡག་པོ། འདྲ་ཟེར་བྱས་མ་སུ་རི་ལ་བསྡད། མ་སུ་རི་ལ་བསྡད་ན་ངའི་བུ་དེ་ད་ལྟ་བསྟན་འཛིན་ཤེས་རབ་དེ་ཚེ་མ་སུ་རི་སི་ཡ་དེ་རེད། ཁོ་འཛིན་གྲྭ་12ཡོད་དང་ལ་པཱ་ལགས་གྲོངས་ས། དེ་ང་ཀོ་ལེ་ཇི་ལ་བཏང་ཐུབ་མ་སོང་། ཁོ་དེ་བདེ་ལེགས་སྨན་ཁང་དངུལ་གཉེར་བྱས་རེད། བདེ་ལེགས་སྨན་ཁང་དངུལ་གཉེར་རག་འདུག་ང་ཡང་མ་སུ་རི་ནས་ང་ཚུར་ཡོང་བ་བྱུང་། བུ་དེ་ལ་ཁ་ལག་བཟོ་མཁན་ཡོད་མ་རེད། ཁོ་ཆུང་ཆུང་ནས་སློབ་གྲྭ་བཏང་ནས་ཁ་ལག་བཟོ། དེ་བདེ་ལེགས་སྨན་ཁང་ལས་ཤག་ཅིག་རག་ད་ང་མ་སུ་རི་ནས་ཚུར་སྤོས་ཡིན་པ། མ་སུ་རི་ནས་ཚུར་སྤོས་རེད། མ་སུ་རི་ནས་ཚུར་སྤོས་དུས་ང་ལ་ད་ལྟ་བུ་མོ་དང་དེ་འདྲ་སྔོན་མ་དེ་སྐུ་སྲུང་བྱེད་མཁན་ཅིག་ཡོད་པ་བློ་བཟང་དོན་གྲུབ། ཁོ་གཉིས་ཕ་ཡ་ད་བོ་ཌིང་འདྲ་བོ་ཚུད་སོང་། ད་ལྟ་བསྟན་འཇིགས་མེད་ངའི་བུ་ཆུང་བ་དེ་ཚུར་ཡོང་མ་ཡ་རྡ་ཤོད་ལ་ཉིན་སློབ་འདྲ་བོ་ཅིག་ལ་བཏང་པ། རྡ་རམ་ཤོད་ལ་རྡ་ཤོད་ལ་སློབ་གྲྭ་ལ་བཏང་པ། དེ་ནས་ཚུར་སྤོས་རེད། གཞུག་ནས་ཅོ་ཡ་མཉམ་དུ་ཚུར་ག་ལེ་ག་སྤོས། སྒྲོལ་མ་གླིང་ལ་ལས་ཀ་ཅིག་སྒྲོལ་མ་གླིང་མ་རེད་ད། ཨ་ནེ་དགོན་པ་ལ་ ག་རེ་ཟེར་བ་ད་མ་བྱན་དང་དེའི་དོ་ཅ་ལག་སྒྲོལ་མ་གླིང་བ་ནི་ཚོགས་པ་ཆེན་པོ་སོང་ཅ་ལག་ཚོ་ཡག་པོ་ཡོད་ར་མི་ག་རེ་ན་འོ་དེ་འདྲའི་དོ་དམ་དང་མ་བྱན་ཅིག་མི་ཡག་པོ་ཅིག་དགོས་ཟེར། ཡང་90་ག་ཚོད་རེད། 94 95 96 97་ན་ཅིག་ན་ཡང་ང་ཚོ་སྒྲོལ་མ་གླིང་ནས་ཚུར་སྤོས། དེ་ཅོ་ཡང་མ་སུ་རི་ནས་དགོངས་པ་ཞུས་ནས་སྒྲོལ་མ་གླིང་བསྡད་རེད། ད་སྒྲོལ་མ་གླིང་ལ་ལོ་ང་ཚོ་ག་རེ་བསྡད་ད་ལོ་དྲུག་བདུན་ཅིག་བསྡད་རེད་སྒྲོལ་མ་གླིང་། དེ་ནས་སྤུ་གུ་ཚོ་ད་ཨའུ་ལགས་དགོངས་པ་ཞུས་ཟེར་ཨ་ནི་སྒྲོལ་མ་གླིང་ནས་དགོངས་པ་ཞུས། དེ་འདྲ་ཟེར་བྱས་བུ་དེ་བསྟན་ཤེས་རབ་ཡང་དེ་ནས་གང་ས་དེ། མ་གའི་དེ་འདྲ་སྨན་རྩིས་ཁང་ལ་མཐོ་སློབ་ལ་འཛུལ་སོང་། མཐོ་སློབ་ལོ་ལྔ་ནས་བྱས་ཨ་ནི་སྨན་རྩིས་ཁང་གི་ལས་ཁུངས་ནང་ལ་ལས་ཀ་བྱས། མ་གའི་ཁང་པ་སྨན་རྩིས་ཁང་དེ་འདྲ་མ་འོག་ལ་ཡོད་རེད། ང་ཚོ་མ་གའི་དེ་འདྲ་བྱས་ད་ག་ས་ཁོ་ལས་སླེབས་ཚར་ད་བསམ་ལ། ག་ས་ཁོ་བཤད་ཡོད་ད་ངས་བཤད་ན་ད། སྒྲུང་སྒྲུང་ད། ད་དེ་རིང་ཨ་མ་ལགས་ཀྱིས་ད་སྒྲུང་འདི་མདོར་བསྡུས་བཤད་ཡོད་ར། ད་བཤད་ན་ད་བཤད་ཚར་ཡོད་མ་རེད་ཨ་མ་ལགས། ཨ་ནི་མི་ཉན་ཉན་ཉོབ་རྒྱུ་ཡོད་རྒྱུ་ད་ཁ་ཤས་ཡང་སྙན་པོ་ཚོར་རྒྱུ་ར། རེད་རེད། ཨ་ནི་ཨ་མ་ལགས་ཀྱིས་ད་དེ་རིང་བོད་ནས་སླེབས་ནས་ད་གཞིས་ཆགས་ནང་ལ་མ་ག་འདྲས་འགྲོ་མེད་གཞིས་ཆགས་ནང་ག་འདྲས་འགྲོ་ཆགས་མེད་ད་ཨ་ནི་ད་རྡ་རམ་ས་ལ་ད་ཁོ་རང་གི་གནས་སྟངས་ཏིས་མདོར་བསྡུས་ཙམ་བཤད་ཡོད་ར། ཁྱེད་རང་ཚང་མ་ཨ་ནི་སྙན་པོ་ཡོང་བའི་རེ་བ་ཡོད། མུ་མཐུད་ནས་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་། ད་ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་བསྡད་མཁན་ཚོ་དངོས་གནས་སྐལ་བ་བཟང་པོ་རེད་ད། སོ་སོ་ཚེ་སྔ་མ་གི་དངོས་གནས་སྨོན་ལམ་ཐེབས་རེ་མེད་རྒྱལ་བ་རིན་པོ་ཆེ་ཞུ་བ་དེ་ལས་སླ་པོ་མ་རེད་ད་དཀོན་མཆོག་མཁྱེན། ཚེ་སྔ་མ་ང་ནི་དངོས་གནས་སྐྱིད་ཐག་ཆོད་ད་རྡ་རམ་ས་ལའི་སྐྱིད་པ་ཅིག་ཡོང་ཡ་མེད་རེད་ད། ཕྱི་རྒྱལ་ཕྱི་རྒྱལ་ས་ཕྱི་རྒྱལ་འགྲོ་ནི་གང་ཕན་ཡ་མེད་རེད་ད། སྐུ་མདུན་ཞུ་བ་ལ་བསྡད་དེ་དེ་ལས་ད་སྐྱིད་པ་དང་ཚོགས་བསགས་པ་ཅིག་ཡོད་མ་རེད་མི་ཚང་མ་ལ་འོང་འདི་རེད་ད། ཨ་ནི་ང་རང་སྐྱིད་པོ་བསམ་གྱི་ཡོད་ད། ད་དེ་འདྲ་རྒན་གོག་མ་ཎི་འདྲ་ས། ཕྱག་ཆེན་པོ་འདྲ་བྱས་ད་ཁྱི་ཤ་བྱས་དེ་ད་ཡར་མ་ཞེ་དྲག་འགྲོ་ཐུབ་མེད་པུས་མོ་ནད་པ་ར། སྔན་མ་ཡིན་ན་ད་ང་གསུང་ཆོས་ཅིག་འདུག་ཟེར་ན་འདི་ནས་ཆུ་ཚོད་3་པ་4་པ་ལངས་འགྲོ་རེད། ཨ་མ་ད་རྡ་རམ་ས་ལ་ཡར་གང་ས་ཟློས་གར་ལ་ལྟད་མོ་ལྷ་མོ་འདུག་ཟེར་ན་ང་ནམ་ལངས་ཚར་ད་གཅིག་འགྲོ་ཤ།